ཅིག་སོ་སོའི་ཅིག་ད་ཅིག་ལྟོ་གོས་གཏམ་གསུམ་དེ་འདྲའི་གི་ད་གཙོ་བོ་མ་བྱས་པ་བྱས། གཙོ་བོ་གཞན་དོན་བསམ་ཡོང་དུས་གང་ལྟར་རང་དོན་འགྲུབ་ཡོང་འདུག་བ། ང་རང་ཚོ་ཆོས་པ་ཞིག་ནི་ཅིག་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཅིག་དོན་དག་ལ་ཡང་བསམ་བློ་ཅིག་བཏང་ནས་བྱས་བསྡད་མཁན་ཅིག་ཡིན་པ་ཡིན་ན། སོ་སོའི་དཀའ་ངལ་དེ་ད་ག་ཚོད་ཀྱི་ཅིག་མི་བཟོད་པའི་བཟོ་འདྲ་རང་མ་ཡོང་ཡག་ལ་ཏན་ཏན་ཕན་ཐོགས་ཡོད་རེད། ང་ང་ཟེར་ནས་བསམ་བསྡད་མཁན་ཅིག་ལ་སོ་སོའི་དཀའ་ངལ་ཕྲན་ཚེགས་བྱུང་ནས་མི་བཟོད་ཡོང་བསྡད་ཡག་ཅིག་དེ་ཁྱད་པར་ཞེ་པོ་ཞིག་འདུག་བ། དེ་དེ་རིང་ཁ་སང་ཚན་རིག་པ་ཚོས་བརྟག་དཔྱད་བྱས་ཡོང་དུས་ཙང་ནས། ཅིག་སྔོན་ལ་བདུན་ཕྲག་གཅིག་གཉིས་ཅིག་ལས་མེད་ན་ཡང་ཅིག་བྱམས་པ་དང་བརྩེ་བ་ཟེར་དེ་འདྲའི་ཐོག་བསམ་བློ་བཏང་བྱས་ཡོང་དུས་བདུན་ཕྲག་གཉིས་གསུམ་གྱི་གཞུག་གུ་ཁྲག་ཤེད་དམའ་རུ་ཕྱིན། སེམས་ལ་ཅིག་སི་ཊེ་རེ་སི་ཟེར་སི་ཊེ་རེ་སི་ཅིག་དངངས་སྐྲག་རུ་ཕྱིན་དེ་ཡང་ཁོ་བོའི་ཉུང་རུ་ཕྱིན། ཨ་ནི་མི་སྐྱིད་པོ་འགྲོ་བསྡད་ཡག་ཅིག་མི་ཨ་མི་རི་ཀ་འདྲ་དེ་འདྲའི་ཚན་རིག་པ་ངོ་ཤེས་པ་དེ་འདྲའི་ད་མང་པོ་ཡོད་རེད། ཁོང་ཚོ་བརྟག་དཔྱད་བྱས་ཡོང་དུས་ཙང་ནས་ད་དངོས་སུ་རང་བྱམས་བརྩེ་སྒོམ་བྱས་ཡོང་དུས་ཙང་ནས་ད་སྒོམ་བྱས་ནས་ཞེ་པོ་ཅིག་ད་གི་སྒོམ་དགོས་མ་རེད། བདུན་ཕྲག་གཅིག་གཉིས་གསུམ་འདྲའི་ཁོ་རང་ཆུ་ཚོད་1་ཙམ་ཆུ་ཚོད་ཕྱེད་ཀ་ཙམ་འདྲ་ཅིག་བསམ་བློ་དམིགས་བསལ་བཏང་བྱས་ཡོང་དུས་ལུས་བདེ་རུ་ཕྱིན། སེམས་སྐྱིད་རུ་ཕྱིན། ད་གཙོ་བོ་སེམས་སྐྱིད་རུ་ཕྱིན། སེམས་སྐྱིད་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལུས་བདེ་རུ་ཕྱིན་བྱས། ཁོ་རང་མི་ཁོ་རང་སྐྱིད་རུ་འགྲོ་བསྡད་ཡག་ཅིག་ད་མཐོང་བསྡད་ཀྱི་འདུག་བ། སྐྱེ་བ་ཕྱི་མའི་སྐོར་བཤད་ཀྱི་ཡོད་མ་རེད། ཐར་པའི་སྐོར་བཤད་ཀྱི་ཡོད་མ་རེད། འོ་ད་འཕྲལ་དུ་ཡིན་ན་ཡང་ཅིག་བློ་བཟང་པོ་ཅིག་བྱུང་པ་ཡིན་ན་མི་ཚེ་སྐྱིད་པོ་ཡོད་པ་དེ་གསལ་པོ་ཆགས་རེད་ཤག་ད་དེ་འདྲ་ཡིན་དུས། འོ་ད་དེ་འདྲ་འདྲ་བའི་ཨིན་ད་སྐབས་འདི་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ད་བཟང་པོའི་ད་དཔེ་ག་ཚོད་ད་མཐར་ཐུག་པ་ཅིག་རེད་ཤག་དེ་གླེན་རྟགས་ཚ་པོ་བྱས་ནས་ལྐུགས་པ་ལྐུགས་ཚུགས་བྱེད་ཐུབ་དེ་མ་རེད། ཤེས་རབ་ཀྱི་གྲོགས་དང་བཅས་ནས་ཡོང་དུས་ཙང་ནས། ད་ལྟ་དེ་རྒྱ་ནག་ནང་ལ་ཡིན་པ་ཡོད། རྒྱ་ནག་ནང་ལ་ཡ་ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་སེམས་དཔའ་ཟེར་དེ་གི་བྱང་ཆུབ་ཟེར་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སེམས་དཔའ་ཟེར་དེ་ད་སྙིང་རྗེས་སེམས་ཅན་ལ་ཡ་གཅིག་ཏུ་བུ་གའི་ད་བརྩེ་བའི་བསམ་པ་ཡོད་བསྡད་པ། ད་དེ་ལ་བྱང་ཆུབ་སེམས་དཔའ་ཟེར། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི་རྣམ་དཔྱོད་ད་གྲོགས་དང་བཅས་པ་རྣམ་དཔྱོད་དང་ཟུང་དུ་འབྲེལ་བའི་ད་བཟང་པོའི་བློ་དེ་ཧ་ལས་པ་རེད་འདུག་